འདི་ཏག་ཏག་ཨ་བུ་འདི་སྟེང་ཅི་རེད་ཤག་ན་ཅི་ཅུ། ཨ་མ། ག་འདྲས་བྱས་པས་ན་འདུ་ཚོ་ག་འདྲས་བྱས། ན་ཅི་ག་འདྲས། 保持 བྱས་པས་ན་གཟུགས་ཅན་འདུ་ཚོ། ད་དེ་抖音 ནང་དེ་འདྲ་དེ་བཟོ་ཡི་ཤེས་ཆོག་མ་རེད་ཤག་རྒྱུ་རོང་པོ། ཡག་ག་ལ། མི་རེད་ད། ཡག་པ་ལ། ཡག་ལ་ཡག་ལ། སྙིང་ག་ན་ཅི་བྱུང་བ་ནི་ད་ལྟ་གི་མེད་ཀྱི་ཆོག་མེད་ད་ད་བེ་དེ། སྙིང་ག་ན་ཟབ་དྲག་ལང་འཇིམ་ཅི་ཅི་ལ་ནི་ད་ང་ལྟ་གི་མི་འདྲ་ཁོང་ཚོ། ད་ཡང་མི་འདུག་ཆོག་མེད་ད་ད་བདེ་པོ་མི་འདུག་ཡ། མི་མེད་རྒན་མ་རྒན་སྔོན་འགྲོས་མགོ་རྒན་གྱི་ཨ་མར་ད་ཡི་ཤུ་ལུ་བུ། རང་རྐུབ་འདི་འདྲས་ཁྱེར་ཡ་པའི་མི་མེད་ཨ། རང་རྐུབ་འདི་འདྲས་ཞིག་ཁྱེར་ཡ་ནི་ཅོ་ཅོ་ལ་ཅི་ཧུའེ་བྲིས་དང་མགོ། ཅོ་ཅོ་རང་རང་གར་ཆས་སུ་ནི་ངའི་ཅོ་གི་བྱེད་སྒོ་ན་ཆོད། ཨ་མས་ཟེར་ངེས་ཤིག་འདུག་ངས་ལྟ་བ་ག་འདྲས་ལྟ་བ་ཨ། ལྷས་ས་ནི་རེད་ཤག་ཨ་མོ་རྒྱ་ཡག་པོ་ཞིག་འདུག་ཨ། ད་ཧྲ་སྐམ་པ་ལ། ཁམས་པ་བུམ་རེད་ཤག་འོ་མ་ཆུང་ལ། ཡག་པོ་ཞིག་འདུག་ཁམས་པ་བུམ་རེད་ཤག་ད་ཧྲ་སྐམ་པ་ལ་མིན་ན་འདི་འོ་མ་ཡང་མིན་ན་འདི་དེ་བོ་ཤག་མི་མེད་ད་ང་རང་གཅིག་པུ་འདི་མི་གོ། དགོངས་པ་མ་ཚོམ་ཨ། ཨོ་དགོངས་པ་མ་ཚོམ་ཨ་མི་མེད་ཨང་གོ། རང་འོ་མ་མིན་ན་འོ་མ། འོ་མ་མེད་ན་ཆོག་མ་རེད། ནག་མོ་ཟེར་ན་太瘦了 ཟེར་ལྟོས། ཉིན་ཚེ་གཅིག་可以看一下啊。ཨ་མི་ཟེར་ན་太瘦了 མི་མེད། རང་རྒྱམ་120ན་ཡག་ག་ལ། 可以啊，先上了 ཟེར། ཁྲི་ཁྲི་གཞུང་འདི། ང་མི་གོ་太瘦了。སྐམ་པ་ལ་ཚེ་འོ་རུ་མོ་སྐམ་པ་སྐམ་པ་དུ་ཟུ་ཤུགས་ཆེན་པོ་ཨོ་སྐྱོབ་ད་སྐྱ་ཞིག་མི་འགྲོ་ན་ཆུ་ང་འོ་འདྲེ་སེམས་ན་སྐྱ་དེ་སྐྱ་མ་རེད་ཅུ་ཧྲི་ན་ལ། ཏག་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 ལབ་བྱས་འདི་དུང་གུ་རྒྱབ་བྱས་འགྲོ་གོ་ཅུ་ཧྲི་ལྟོའི་འོར་འདི་ང་ཚོ་པད་གོ་ཆུ་མི་འདུག་འདི་དུང་གས་དེ་མོ་རང་དེ་གང་ཏག་ཏག་ཏག་ལབ་བྱས་ང་ནི་ན་ཚ་གས་རྒྱབ་བ། སྐྱིབ་ཅི་ཡང་ན་སྐུ་ལྟ་མེད་རྒྱབ་ཕ་ལོ་ད་ལབ་པ་བྱས་པ་ངས་ཉི་ཤུ་ནུ་བུ། མེད་རྒྱབ་ལོ་ད་ལབ་པ་བྱས་ངས་ལམ་སང་རྒྱབ་ལོ་ད་ལབ། ཇོ་རིན་པོ་ཨར་ཏེམ་ན་འདི་གང་འདི་དེ་ལྟ་ཤོད་འདམ་མིན་ན་ཇོ་རིན་པོ་མིན་ན་ན་ལ་ན་ཙག་སེ་འགྲོ་ཆེན་ཇོ་ང་ཁྲམ་པ་ཅི་ཡང་མིན་ད། འདི་ཨ་ཅག་ཞིག་འདུག་ག་ལིང་འདྲ་ཨ་ཅག་ཞིག་འདུག་འདི་ལྟ་བ། ཨ་ཅག་མོ་རེད་འདུག་ན་ཁྱོད་ཨ་ཅག་མོ་ལོ་40ལྷག་ཙམ་སླེབས་འདྲ། ཨ་ཅག་ཨ་ཅག་ང་ཅིག་བླུག་ཆུ་དང་འདྲ་ཨ་ཅག་རང་བླུག་ཐོག་ཁ་ཕིས་འདུག་ག་ང་མོ་འདི་འདྲ་ག་ཕིས་ད། ཨ་ཅག་དེ་བླུག་ཐོག་ཁ་ཕིས་འདུག་ག་དོང་དེ་ད། ཀ་རི་མ་རི་སོ་ཞིག་འདུག་ག་ན་ཁྱོད་ཏུ་ནག་ཐོག་ཁ་ཕིས་འདུག་ཨ་ཅག་ཨ་ཅག་ང་ཅིག་བླུག་ཆུ་དང་གུ་གེ་མ་གི་ད་ཐུགས་རྗེ་ཆེ་ཀ་རི་ངོ་ཚ་ཡ་རེད་ན་ཁྱོད་ག་འདྲ་རང་སྤུ་གུ་ནི་སྐྱེ་ཚར་བ་རེད། དེ་བས་ཀྱང་སྤུ་གུ་སྤུ་གུ་འཁོར་ས་འདི་སོ་སོ་འཛུགས་ཐེངས་ད་ཅེ་ཚུགས། སྤུ་གུ་འཁོར་ཡ་མེད་བཟོས་ཚར་བ་རེད། ང་ཅིག་བླུག་ཆུ་དང་གུ་ཤ་ཨ་ཅག་རང་མེ་ཡན་ཤུགས་ཨོ་ཙི་ཁའི་འདུག་ག་ན་ཁྱོད། ཆོ་རུང་པོ་མེ་ཡན་འདི་འདྲ་ཁའི་ཅི་མི་འདུག་ཨ་ཅག་ཅུ་ཕ་ཁྲོན་སུ་ཡན་ཅི་ཕའི་དང་ངོ་ཚ་མ་ར་ཨ་ཅག་རང་དེ་ཙི་ཡག་པོ་འདུག་ག་ན་ཁྱོད། ལོ་གཞན་དུས་སོ་སོ་ཡང་ལག་ཏི་ཆོས་འདྲ། ཨ་ཅག་ལུག་ཐོག་ཁ་ཤི་ཐོག་རྒྱག་པ་ཞིག་འདུག་འོ་འདི་འདྲ་གོ་རུ་ང་བུམ་ཟེར་ན་ནི་ཅིག་གདོང་ཕ་དེ་ནི་ལུག་གོ་མི་འགྲོ་སེམས་རེ་པེ་གོལ་དེ་ནི་ན་ཅིག་གྱོ། གིན་གྱི་ཨ་མར་ད་ཨ་ཅག་ང་ལུག་གཉིས་འགྲོ་ནི། ཤོག་ཧྲུམ་ཤོག་ནི། ཡོ་ཧྲུམ་ཧྲར། 菲菲。 我在勾引老太婆，你不要那个打扰我。 你勾引谁？我看一下。 我们这边的阿佳，你看嘛，长得多像女人，比你好看些。虽然阿佳的肚有点黑，但是最起码阿佳的肚是原汁原味的，是吧，阿佳？耶，耶，黑妹。这些阿佳都有保险的，知道吗？保险他不是拿我的。黑妹，我一会儿连你啊，你先等一下嘛，等个几分钟嘛，让我缓个两三分钟嘛，求你了。 你也跟阿佳相亲吗？ 不是，让我先缓一下嘛。哦。 咋了？你不舒服啊？ 不舒服，我今天心脏有点不舒服，真的。我一会儿连你，可以吧？ 好的，好的。 这样。 ཨ་ཅག་ཅོ་ཡོད་པས་ཅོ་མེད་ན་ང་ཅིག་བླུག་ཅུ་ད་ཨ་ཅག་ངོ་ཚ་མ་རེད་ད། ཨ་ཅག་ངོ་ཚ་ཡག་ཡོད་མ་རེད་ད། ངོ་ག་རེ་ཚ་གོ་ར་སོ་སོ་ནི། ཇོ་རིན་པོ་མོ་ལོ་40ནི་ལས་སུ་འདུག་ངོ་ཚ་མ་རེད་ད་ཨ་ཅག་སྐུ་ཆི་ལིང་ཀྲི་ནི་རེད་ཤག་སོ་སོ་ག་པར་ཡོད་པ་ད་ནི་ང་དབུས་རི་ཚུགས་ལབ་ད་ངས་ཡོང་གོ་ན་ཅོ་ཅོ། ལ། འཛམ་འཛམ་བ་ཏན་ཏན་མ་བྱེད། མི་ཨ་ཅེ་ང་ལ་འདུག་སེ་ལབ་ཅིག་རྒྱ་བ་སྡུག་པ་ལ་མི་ང་དེ། འདུག་བ། ཨེ་འདྲ་མ་བྱེད་ང་ཚོ། གེམ་གྱ་མ་ཧྲི་མ་ཨ་མེ་ཟིང་། རང་སྐམ་པ་ལ་ག་འདྲེ་ན་མི་རང་ཁ་ལག་ཡག་ཟེར་གི་འདུག་བ། ཨ་མེ་ཟིང་གི་འདུག་གོ་སུ་སྙིང་རྒྱབ་འདུག་མདོག་ཡག་པོ་འདུག་ཁྱོད་སྐམ་པ་ལ། ཨ་མ་སྐམ་པ་ལ། ཇོ་རོང་པོ། སོ་སོ་ལ་ཅི་བཙན་ཤེད་བཏང་ན་བཙན་དབང་སོར་བཏང་ག་ཕྱིན་བཏང་ཆོག་ཆོག་རེད་འདུག་བ། སྐམ་པ་ལ་ན་ཆུ་སྤུ་གུ་རྒྱ་མ་330་དང་120་བ་རུ་སོ་སོ་ད་ག་ནེམ་གི་རེད་མི་ཨང་གོ་ལེགས་རྒྱག་རུ་བཏང་ན་ཆུ་སྐམ་པོ་འདི་འདྲའི་དོ་ཉེ་ལ་སྙིང་རྒྱབ་འདུག་ག་སོ་སོ་རྒྱག་འགྲོ་ད་ད་འདུག་འོམ་འདི་ལེགས་ཆེ་རུ་འགྲོ་རེད། གོ་ལྟོ་རྒྱག་ངེས་དེང་ས་ཀུན་ཁྱེད་རྒྱག་པའི་རྒྱག་ངེས་དེ་མ་དོན་འགྲོ་ཀྱེ། ཁ་མང་ར་ར་ཀུན་ཀྱེ་མ་ཧྲི་མ་ལྟོ་རྒྱག་ངེས་དེ། གཅིག་ལབ་བྱེད་དུས་ནུ་བབ་འདུག་སེམས་པ་ཞིག་ཐོང་ང་འོ་འདི་འདྲའི་དང་གྱིན་མེད་དེ་ཅུ་འདི་གཅིག་ལབ་བསྡད་རོ་ཨང་སྐྱིབ་ཅི་ཡམ་ན་ཆོར་མོ། ཨ་མེ་སེང་འདི་མི་ར་ལེགས་རྒྱག་རུ་བཏང་དང་སོ་སྙིང་རྒྱབ་ཞེ་ན་ཡོད་པ་ཡེ་ཤུ་ནུ་བོ། ཁམས་པ་བུ་མོ་རེད་འདུག་ག་ཁམས་པ་བུ་མོ་ཟེར་རྒྱུ་དག་ཡག་པོ་རེད། ཇོ། ཁྱ་མདོ་བུ་མོ་ཅི་ལྟ་ཟེར་ཟེར་ན་ཡང་བཟའ་ཚང་འགྲིག་དང་ན་ཆེ་རྒྱུ་དག་ཡག་པོ་རེད། ལས་རྒྱུ་འབྲས་རྩིས་རེད། བཟའ་ཚང་གི་ལས་རྒྱུ་འབྲས་དེ་ལབ་པ་ཡ། ན་ཆེ་ཡེ་ཤུ་ནུ་བོ། ཁྱ་མདོ་བུ་མོ་གར་ལྟ་ཟེར་ཟེར་ན་འོ་དེ་འོ་རེད། ལའོ་ཀུང་ཙི་ལྟ་སང་འདི་རེད་རེད། ཁྱ་མདོ་བུ་མོ་ཐུག་ད། ད་ཆ་ང་ལ་ཐུག་མི་ན་མི། ང་ཆབ་མདོ་བུ་མོ་ཞིག་ཐུག་ནས་ཐུག་པ་རེད། ཐུག་མི་འདུག་ག་ང་ཁོང་ས་ལ། ཆབ་མདོ་བུ་མོ་བེད་ད་བུ་མོ་མི་ནས་ཨ་ཅག་ཡིན་ནས་གེམ་འདུག་ག་མོ་ལོ་40་ཙེ་ལས་དེ་ཅོ་ཐུག་ནས་ཐུག་པ་རེད། ཐུག་གི་མི་འདུག་ང་ཁོང་ལ་ཟ་ལ། ང་ད་ཆང་སོར་རྒྱབ་ཟ་ག་ཕྱིན་ན་ང་ཆབ་མདོ་བུ་མོ་ད་ན་ཅེ་ངས་བེ་ཧྥན་བའི་ཆང་རྒྱབ་གི་རེད། ལྷ་ས་བུ་མོ་ཟེར་ཏི་པེ་ཏོ་པུ་ཁ་ན། ན་ཕ་ཧྲི་ཨ་ཅག་ཅག་ང་ལ་སྐབས་ཤི་ན་ཕྱིན་ན་ང་ལྷ་ས་བུ་མོ་དེ་མི་གོ། སྐུ་དྲག་བུ་མོ་དེ་ཚོ་མི་གོ། ད་སྤྲེའུ་བའི་ད་བུ་མོ་ད་བོ་ཤི་ད་ཏུ་ཡི་ད་ང་མི་གོ། ནག་ཆུ་ད་གོ། ནག་ཆུ་ད་གོ་ཟེར་ནས་ནག་ཆུ་ད་ག་འདྲ་ཡོད་ན། ཆབ་མདོ་བུ་མོ་རྒྱ་ཆེ་རྒྱ་གོ་ད་ང་ཡེ་ཤུ་ནུ་གོ། ཆབ་མདོ་བུ་མོ་ང་ན་ཅི་གོ། ཏུ་ནག་རྒྱ་ནས་ང་གོ། བྱེ་ལ་ཀམ་པོ་བཏབ་དེ་ནས་ང་རང་གོ། ཏའོ་ཧྲོ་ཆུ་མེད་ནས་གེའོ་མ་རེད། ང་རང་འདུག་སེ་ལབ་ད་འདི་ར་རེད། ཕུད་ལབ་ཅེ། ཧ་གོ་ཡོད་པས། ང་ཚོ་མི་རེད་པ། མི་ཟེར་ན་ཡོད་འདི་ཐབས་ཤེས་རེད་པ་འདུག་བ། སོ་ཡི། ང་ཚོ་ཡག་པོ་ཡག་པོ་ཡིན་ད་ཨོང་གོ། སྐད་དང་ཅི་ལས་སྐོར་ཁྱེད་ཀྱི་འདི་བ་འབར་རྫས་སོར་གྱི་གཡུག་མ་དེ་ཨོང་གོ། མཐོང་མ་དོན་ཤི་དེ་སྐད་ལིག་པའི་ཞབས་འདྲེན་སྐད་འཇག་གི་ཞབས་འདྲེན་སྐད་མི་ཚག་འདུག་པའི་སྐད་ལིག་པའི་ཤི་ད་ཅེ་སྐད། ཆོ་རུང་པ་ང་ནི་སྡུག་པ་ལ། ང་ནི་མི་འདུག་ཚོ་ནི་སྡུག་པ་ལ་སྡུག་པ་ལ། ང་རང་ཚོ་ག་རེ་ཟེར་སོང་། ང་མཚམས་མཚམས་སེམས་ལ་ཤི་བཏང་ད། ང་ལ་འབར་རྫས་སོར་གྱི་གཡུག་འདི་བ་ཞབས་འདྲེན་རེད་ཟེར་གཅིག་ལབ། ཁྱོད་ཚོ་ང་ལ་ག་སྤྲད་པ་མཚམས་མཚམས་ང་ནི་ཡམ་ཞེ་ན་ཚད་ན། ང་ཚོ་མོ་ཚོ་གཅིག་གི་འབྲེལ་བ་མེད་པ་ནི། ཀ་ནི་ང་མཐོང་མ་དེབ་གར་བྱས་སོང་ནི་ང་འདི་བ་ཧྥན་སི་དུ་ཚོ་མགོ་སྐོར་བཏང་འདུག་ཡང་ན་གར་གཅིག་ཏུ་ལབ་ད། ང་ཁེ་ཁེ་ཆེ་མེད་ཉི་དི་ཡན་ཆིང་ཐད་ཞའོ་ལོ་ས་ཏར་ཀ་ཨ་བེ་རོ་ཀེ། ཧ་གོ་ཡི་བས། མིག་ཆུང་ཆུང་ཡིན་ནའི་སྐད་ཏུ་མཐོང་འདུག་ཀེ། ཨི་ཁུང་ག་བ་ཡི་བ་ཧ་མཐོང་འདུག་ཀེ། པང་རུ་དང་ཅི་ལས་སྐོར་དེ་དེར་ད་ཙི་མ་ཀེ་མ་དོན་རུ་ཀེ་ཧྲི་མི་ཤི་ཙང་འདུག་ན་ཨར། འོ་ཀེ་ཡི་ཅེ་ཧྲོ་ཡི་ག་ས་ན་ཅི་ད། ཆ་མདོ་བུ་མོ་ཡག་པོ་བྱེད། ཨ་ན་ཕ་དྲི་མོ་ནོ་ནས་ཨ་ན་ཕ་ཏ་དོང་བེ་ད་ཨ་ཁུ་ཨ་ན་ལི་པ་ལང་འདི་ཅོ་འདི་འདྲ་ཅིག་གོ། དེ་མ་ད་སྔོན་འགྲོ་ང་། ད་ང་ཅི་ལབ་མ་བསྡད་ན་མེད། ང་སྐྱིད་པོ་མིན་ན། མཚམས་མཚམས་ང་ཁྱོད་ཚོ་ང་ཅི་ལབ་བསྡད་པ་རེད་བ། ང་ནི་ཁྱོད་ཚོ་ཧྥན་སི་ཚོ་ཚོ་མགོ་སྐོར་ནི་གས་བཏང་མེད་ནི། དེ་བས་ཀྱང་ཁྱོད་ཚོ་སྙིང་རྗེ་དེ་ཁྱི་ཅེ་ང་འདི་བ་ཚོང་ནི་གས་མེད། དེ་བས་ཀྱང་སྐྱོབ་སོ་སོར་འདི་བ་ཅི་གླང་རོགས་ནི་གས་བྱས་མེད་ནི། ད་ཉིམ་གང་ང་ལབ་བསྡད་ཅེ་ང་སྐྱིད་པོ་ཅི་ཡང་མིན་ན་ནི། མི་འདི་བ་ག་འཇུག་མ་འཇུག་ཅིག་ངན་འདུག་ཚོ་ལབ་མ་རེད། ང་ལ་རྐྱང་རྐྱང་ལབ། ང་ཁོར་བསམ་གོ། 肥肥长度的要什么样子的噻？都有人